ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་8པའི་ཚེས་31རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་སྤེལ་དོན་ལྟར་ན། གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩོལ་རྒྱུར་ལོ་གཅིག་ཕྱིར་འགྱངས་བྱས་ཡོད་པའི་གསལ་བསྒྲགས་སྤེལ་འདུག། བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་དུ། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་དང་། གྲ་སྒྲིག་ཚོགས་ཆུང་གི་ཚོགས་གཞོན་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་གསུམ་གྱིས་ལྷན་རྒྱས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་དོན་ལྟར་ན། སྤྱི་ལོ་2016ལོ་ཟླ་བ་དང་པོའི་ནང་ལ་གོང་ས་མཆོག་གིས་དུས་འཁོར་དབང་ཆེན་གནང་རྒྱུར་ལོ་གཅིག་ཕྱིར་འགྱངས་བྱེད་དགོས་དོན་ནི། སྤྱི་ཟླ་9པའི་ནང་ནས་སྤྱི་ཟླ་དང་པོའི་བར་དུ་གོང་ས་མཆོག་གི་མཛད་འཕྲིན་མང་དྲགས་ཡོད་པ་དང་། གཞིས་བཞུགས་བོད་མི་ཁག་ཅིག་དང་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་དང་མང་ཚོགས་ཁྲོད་དུ་གོང་ས་མཆོག་གི་མཛད་འཕྲིན་ཉུང་དུ་གཏོང་བར་རེ་བ་ཞུས་པ་བཞིན། དུས་འཁོར་དབང་ཆེན་ཕྱིར་འགྱངས་བྱས་པ་ཡིན་པ་གསལ་བསྒྲགས་སྤེལ་འདུག། གསལ་བསྒྲགས་ཞུ་ཡ་ལ་2016གི་དུས་འཁོར་དབང་ཆེན་དེ་ལོ་གཅིག་ཕར་འགྱངས་བྱས་ཡིན་ཞེས་ཞུ་ཡ་ཡིན། ཕར་འགྱངས་བྱུང་དགོས་དོན་དེ་རྣམ་པ་ཚང་མས་གཟིགས་ཡོད་ཀྱི་རེད། གོང་ས་མཆོག་གིས་སྤྱི་ཟླ་9པ་ནས་བྱས་རྗེས་སྤྱི་ཟླ་12པ་བར་དུ་མཛད་རིམ་དེ་ཞེ་པོ་ཅིག་མང་པོ་ཆགས་བསྡད་ཤག། ཁ་སང་ཐའི་ལེན་གྱི་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ཡིན་ན། ཟླ་བ་འདིའི་ནང་ལ་ཐའི་ལེན་དུ་འབར་རྫས་ཀྱིས་གཏོར་རྒོལ་བྱས་ཏེ་མི་20ཐམ་པ་རྐྱེན་ལམ་དུ་གཏོང་མཁན་གྱི་དོགས་ཡོད་མི་སྣ་དེ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཐའི་ལེན་གཞུང་གིས་དོགས་ཡོད་མི་སྣ་དེ་སུ་ཡིན་མིན་གྱི་འགྲེལ་བརྗོད་བྱས་པའི་སྐབས་སུ། ཁོང་ལ་ཕྱི་རྒྱལ་བ་དེ་ཟེར་བ་མ་གཏོགས་ཁོང་སུ་ཡིན་པའི་འགྲེལ་བཤད་གསལ་བོར་བྱས་མི་འདུག། ཁོང་ལ་དོགས་པ་བྱས་ཏེ་འཛིན་བཟུང་བྱེད་དགོས་དོན་ནི། ཁོང་གི་ལག་ནས་འབར་རྫས་མང་པོ་ཐོན་ཡོད་པར་བརྟེན། ཁོང་འཛིན་བཟུང་བྱས་པ་ཡིན་པ་དང་། འབར་རྫས་ཀྱིས་གཏོར་རྒོལ་གཏོང་བའི་སྐོར་ལ་མུ་མཐུད་དུ་འདྲི་གཅོད་བྱེད་བཞིན་ཡོད་པའི་གསལ་བཤད་བྱས་འདུག། ད་དུང་གཞུང་ཕྱོགས་ནས་བཤད་པ་ཡིན་ན། མི་དེ་འཛིན་བཟུང་བྱས་རྗེས་ཁོའི་ལག་ཏུ་འཕྲུལ་སྐད་ཀྱི་ཕྱིར་སྐྱོད་ལག་ཁྱེར་མང་པོ་ཡོད་པའི་གསལ་བཤད་ཡང་བྱས་འདུག། กระทำได้ ต้องมีคนไทย ཟླ་བ་འདིའི་ཚེས་17ཉིན་ཐའི་ལེན་དུ་ཡོད་པའི་ཨེ་རམ་ཝན་ལྷ་ཁང་དུ་འབར་གས་ཀྱི་གཏོར་སྐྱོན་བྱུང་སྟེ་མི་20ཐམ་པ་རྐྱེན་ལམ་དུ་བཏང་ཡོད་པ་དང་། བརྒྱ་ཕྲག་ལྷག་ལ་རྨས་སྐྱོན་བཏང་ཡོད་པ་རེད། མ་ལེ་ཞི་ཡའི་ནང་དུ་ཉིན་གཉིས་ཀྱི་རིང་ལ་མི་མང་གིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ་སྐད་འབོད་བྱེད་བཞིན། མ་ལེ་ཞི་ཡའི་སྲིད་བློན་གྱིས་ངན་ཇུས་བཤམས་ནས་མགོ་སྐོར་བཏང་བར་བརྟེན། སྲིད་བློན་གྱི་གོ་གནས་ནས་དགོངས་པ་ཞུ་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་རེད། མ་ལེ་ཞི་ཡའི་མི་མང་སྤྱི་ཚོགས་སྒྲིག་འཛུགས་ཟེར་བ་དེས་འགོ་ཁྲིད་དེ། མི་མང་གིས་སྲིད་བློན་ན་ཇིབ་ར་སིག་ལ་དགོངས་པ་ཞུ་དགོས་པའི་དགོས་འདུན་འདོན་པའི་རྒྱུ་མཚན་ནི། རྒྱལ་ཁབ་ཀྱི་མ་དངུལ་ནང་ནས་ཨ་སྒོར་ས་ཡ་700སྲིད་བློན་གྱིས་ཁོང་སྒེར་ལ་རག་ཐབས་བྱས་ཡོད་པ་དང་། རྒྱུ་རྐྱེན་དེ་ལ་བརྟེན་ནས་མི་མང་གིས་ཁྲོམ་སྐོར་བྱེད་བཞིན་ཡོད་པ་རེད། ཡང་སྲིད་བློན་ན་ཇིབ་ར་སིག་གིས་བཤད་པ་ཡིན་ན། སྒོར་མོ་དེ་ནི་སྐྱེད་ཕྱིར་གྱི་མི་ཞིག་གིས་ཁོང་ལ་རྔན་པའི་ཚུལ་དུ་སྤྲད་པ་ཡིན་པ་མ་གཏོགས། དེ་ནི་ནོར་འཁྲུལ་གྱི་བྱ་བ་ཞིག་ཡིན་པ་ཁས་ལེན་བྱས་མི་འདུག། ད་ལྟ་རྟོག་དཔྱོད་ཞིབ་འཇུག་བྱེད་ཆེད་སྲིད་བློན་ལ་ནག་ཉེས་ཡོད་པ་ཁྲིམས་ཁང་དུ་ཞུ་གཏུག་བྱས་ཡོད་པ་དང་། འདི་ནི་མ་ལེ་ཞི་ཡའི་ལོ་རྒྱུས་ཁྲོད་དུ་དོན་རྐྱེན་འདི་འདྲ་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། དཀྱིལ་ཤར་གྱི་ཁ་ཆེའི་ཆོས་ལྡན་རྒྱལ་ཁབ་ཨའི་སི་སི་འཇིགས་སྐུལ་ཚོགས་པ་ལ་ཨ་རི་དང་ཐུར་ཁེ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་མཁའ་ཐོག་ནས་གཏོར་རྒོལ་བྱེད་འགོ་ཚུགས་འདུག། ཐུར་ཁེ་གྱི་མཁའ་དམག་གིས་སི་རི་ཡ་དང་ཐུར་ཁེ་གཉིས་ཀྱི་ས་མཚམས་དུ་ཡོད་པའི་འཇིགས་སྐུལ་ཚོགས་པའི་རྟེན་གཞི་ཁག་ལ་དམིགས་ནས་གཏོར་རྒོལ་བྱས་ཤིང་། ཨ་རིའི་དམག་དོན་ལྷན་ཁང་གི་མགྲིན་ཚབ་པས་བཤད་པ་ཡིན་ན། ཐུར་ཁེ་གྱིས་ཕར་རྒོལ་བྱས་པ་འདི་ནི་ཨ་རིའི་བཀོད་འདོམས་ཡོད་པའི་སྒོ་ནས་ཕར་རྒོལ་བྱས་པ་ཡིན་པ་གསལ་བཤད་བྱས་འདུག། ཨོ་སི་ཁྲི་རི་ཡ་དང་འཇར་མན་གྱི་རྒྱལ་མཚམས་སུ་དོས་སྐྱེལ་རླངས་འཁོར་ཞིག་གི་ནང་དུ་མི་མང་པོ་ཤི་ཡོད་པའི་སྐོར་གྱི་གནས་ཚུལ་གསར་ཤོས་དེ་ལ། དོན་རྐྱེན་དེ་དང་འབྲེལ་བ་ཡོད་པའི་དོགས་ཡོད་མི་སྣ་བཞི་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། དཀྱིལ་ཤར་དམག་འཁྲུག་ལ་བརྟེན་ནས་མི་མང་པོ་ཡོ་རོབ་ཏུ་བྲོས་བྱོལ་དུ་འགྲོ་བཞིན་ཡོད་པ་དང་། དོགས་ཡོད་མི་སྣ་འདི་དག་གི་བཀོད་སྒྲིག་འོག་སི་རི་ཡ་དང་ལྷོ་ཤར་ཨེ་ཤ་ཡ་ནས་ཡིན་པའི་མི་74ཡོ་རོབ་ཏུ་འགྲོ་བཞིན་པའི་སྐབས་སུ། སྟབས་མ་ལེགས་པར་དོས་སྐྱེལ་རླངས་འཁོར་དེ་བདག་མེད་དུ་ལུས་ནས། རླངས་འཁོར་དེའི་ནང་དུ་མི་71ཤི་ཡོད་པ་རེད། ཉེན་རྟོག་པས་རླངས་འཁོར་དེ་རྙེད་པའི་རྗེས་སུ། བྱིས་པ་གསུམ་ལ་ཆུ་འཐུང་རྒྱུ་མེད་པར་ལུས་ནས་ཤི་ལ་ཉེ་བའི་སྐབས་སུ་བསྐྱབས་ཐུབ་ཡོད་པ་དང་། ད་ལྟ་དོགས་ཡོད་མི་བཞི་བོ་དེ་ལ་ཁྲིམས་བཤེར་བྱེད་འགོ་ཚུགས་འདུག། ཡང་རེས་གཟའ་སྤེན་པའི་ཉིན། ལི་བི་ཡན་གཞུང་གིས་བཤད་པ་ཡིན་ན། ཁྲིམས་འགལ་གྱི་ངང་ནས་ཡོ་རོབ་ལ་བྲོས་བྱོལ་དུ་འགྲོ་མཁན་གྱི་མི་མང་པོ་ཞིག་གྲུ་གཟིངས་ལ་བསྡད་ནས་འགྲོ་སྐྱོད་བྱེད་བཞིན་པའི་སྐབས་སུ། གྲུ་གཟིངས་ཆུ་ལ་བསྣུབས་ནས་མི་200ཙམ་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་སྤེལ་ཡོད་པར་མ་ཟད། གྲུ་གཟིངས་བཀོད་སྒྲིག་བྱེད་མཁན་གྱི་མི་གསུམ་དེ་ཡང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་འདུག། ཨ་རིའི་སྲིད་འཛིན་ཨོ་བྷ་མས་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྟེང་དུ་གཏམ་བཤད་བྱས་ཏེ། རང་བྱུང་གི་གནོད་འཚེ་མང་པོ་གནམ་གཤིས་འཕོ་འགྱུར་ལ་བརྟེན་ནས་བྱུང་གི་ཡོད་པ་དང་། ང་ཚོས་ལས་འགུལ་ཞིག་མ་སྤེལ་བ་ཡིན་ན། དུས་རབས་འདིའི་མཇུག་ཏུ་ཨ་ལ་སི་ཀའི་གནམ་གཤིས་དྲོ་ཚད་རིམ་པ་6ནས་12བར་འཕར་རྒྱུ་ཡིན་པའི་གཏམ་བཤད་བྱས་འདུག། ཐེངས་འདིར་སྲིད་འཛིན་ཨོ་བྷ་མས་བྱང་ཨ་མི་རི་ཀའི་གངས་རི་མཐོ་ཤོས་དེ་དབྱིན་སྐད་དུ་མི་ཁན་ལི་རི་བོ་ཟེར་བ་དེའི་མིང་དེ་བསྒྱུར་ནས། ཨ་ལ་སི་ཀའི་གདོད་མའི་མི་རིགས་ཀྱི་སྐད་དུ་དེ་ནེ་ལི་ཟེར་བའི་མིང་དེ་འདོགས་རྒྱུ་ཡིན་པ་དང་། བོད་སྐད་དུ་མཐོན་པོ་ཟེར་བའི་དོན་ཡིན་པ་རེད། མཐོ་ཚད་ལ་སྤྱི་ཁྲི་6894ཡོད་པའི་རི་བོ་དེ་ལ་གདོད་མའི་སྐད་ཀྱི་མིང་འདོགས་དོན་ནི་ས་གནས་ཀྱི་རིག་གཞུང་ལ་གུས་ཞབས་དང་གནམ་གཤིས་འཕོ་འགྱུར་གྱི་གོ་རྟོགས་འཕེལ་ཆེད་མིང་དེ་འདོགས་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།